རྣམ་ལྷན་རྒྱས་སྐུ་ཁམས་བཟང་། གུས་མོ་ནི་ཁྱེད་རྣམ་པའི་གྲོགས་མོ་པད་མ་མཚོ་མོ་ཡིན། དེ་རིང་སྔར་རྒྱུན་བཞིན་གུས་མོས་གཟའ་མཇུག་གི་གོ་སྐབས་འདི་དང་བསྟུན་བྱས་ལྷན་རྒྱས་ལ་ཡ། ལྷན་རྒྱས་ཀྱིས་རྒྱུས་མངའ་ཆེ་ཤོས་ཀྱི་ས་སྐྱ་ལེགས་བཤད་ནང་ལོགས་ཀྱི་ལེགས་བཤད་ཤོ་ལོ་ཀ་གཅིག་མར་ལྷན་རྒྱས་ལ་ཡ་མཉམ་སྤྱོད་ཞུ་ཡིན། ད་ས་སྐྱ་ལེགས་བཤད་དེ་ཡིན་པ་ཡིན་ན། ས་སྐྱ་ལེགས་བཤད་ཀྱི་རྩོམ་པ་པོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ས་པཎ་མཆོག་ཡིན་པ་དང་། ད་ག་ནང་བཞིན་ས་སྐྱ་ལེགས་བཤད་དེ་བོད་ཀྱི་ལེགས་བཤད་ཐོག་མ་ཡིན་པ་མ་ཟད། བོད་ཀྱི་གྲགས་ཆེ་བའི་ལེགས་བཤད་བཞིའི་ནང་ལོགས་ཀྱི་ཁོངས་གཏོགས་ཅིག་རེད། ད་བོད་ཀྱི་གྲགས་ཆེ་བའི་ལེགས་བཤད་བཞི་ཡིན་ན། ས་སྐྱ་ལེགས་བཤད་ཕུད་པའི་ད་དུང་དགེ་ལྡན་ལེགས་བཤད། དགེ་ལྡན་ལེགས་བཤད་ཀྱི་རྩོམ་པ་པོ་ཡིན་ན། པཎ་ཆེན་བསོད་ནམས་གྲགས་པ་དང་། ཆུ་ཤིང་བསྟན་བཅོས། ད་དུང་ཆུ་ཤིང་བསྟན་བཅོས་ཀྱི་རྩོམ་པ་པོ་ཡིན་ན། གུང་ཐང་བསྟན་པའི་སྒྲོན་མེ། ད་ག་ནང་བཞིན་རྒྱལ་པོ་ལུགས་ཀྱི་བསྟན་བཅོས། རྒྱལ་པོ་ལུགས་ཀྱི་བསྟན་བཅོས་ཀྱི་རྩོམ་པ་པོ་དེ་འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ་འདུག་སེ་རེད་ཤག་ཨ་ནི།